སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་ནང་ཏོག་དབྱིབས་ནད་དུག་གི་ནད་ཡམས་ཞི་ཐབས་སུ་ཐུགས་སྨོན་མཚམས་སྦྱོར་མཛད་པ། བོད་དོན་སྲིད་བྱུས་དང་བསྐྱར་བཅོས་ཀྱི་ཁྲིམས་འཆར་ལ་ཨ་མི་རི་ཀའི་གྲོས་ཚོགས་འོག་མས་ཆེས་མང་མོས་ཀྱི་རྒྱབ་སྐྱོར་གཏན་འབེབས་གནང་བར་དབུས་བོད་མིའི་སྒྲིག་འཛུགས་ཀྱིས་དགའ་བསུ་ཞུས། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་སྐུ་ཚབ་ཆེན་མོས་རྒྱ་ནག་གིས་བོད་དུ་འཛིན་པའི་སྲིད་བྱུས་ལ་འགྱུར་བ་གཏོང་དགོས་པ་གསུངས་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146བོད་ཟླ་12པའི་ཚེས་5དང་ཕྱི་ལོ་2020ཐམ་པ་ཕྱི་ཟླ་དང་པོའི་ཚེས་30གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། རྒྱ་ནག་ཝུ་ཧན་ནས་ཁྱབ་གདལ་བྱུང་བའི་ཏོག་དབྱིབས་ནད་དུག་གི་ནད་ཡམས་ཞི་ཐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་དང་པོའི་ཚེས་29ཉིན་ཐུགས་སྨོན་མཚམས་སྦྱོར་མཛད་ཡོད་པ་རེད། རྒྱ་ནག་ནང་རིམས་ནད་ཕོག་མཁན་གྱི་གྲངས་འབོར་6000ལྷག་བརྒལ་ཟིན་པ་དང་མི་གྲངས་130ལྷག་འདས་གྲོངས་སུ་གྱུར་ཏེ་ད་ཆ་ཛ་དྲག་རང་བཞིན་གྱི་གནས་སྟངས་ཆགས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་ཁྱོན་ཡོངས་ཀྱི་ནང་ཁྱབ་པའི་རིམས་ནད་དེ་ཞི་ཐབས་སུ་ཐུགས་སྨོན་མཛད་པ་དང་སྦྲགས། རྒྱ་ནག་ནང་ཡོད་པའི་ནང་པ་དོན་གཉེར་ཅན་པ་ཚོས་རྗེ་བཙུན་མ་འཕགས་མ་སྒྲོལ་མའི་གཟུངས་སྔགས་བགྲངས་ན་ཕན་ཐོགས་ངེས་ཅན་འབྱུང་སྲིད་པའི་བཀའ་སློབ་ཕེབས་ཡོད་པ་རེད། ད་དེ་རིང་ཁ་སང་རྒྱ་ནག་ནད་ཡམས་ཅིག་སླེབས་འདུག་ག། བྱས་ཙང་ཀ་ད་ང་རང་ཚོ་དེ་མི་རྒྱ་ནག་ཆ་བཞག་ན་ལོ་རྒྱུས་ཀྱི་ཐོག་ནས་ནང་པའི་ལུང་པ་རེད། རེད་བ། ཨ་ནི་དེ་རིང་ང་རང་ཚོ་དེ་ད་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་པ་གནང་མཁན། ཨ་ནི་པཱ་ལིའི་ཆོས་བརྒྱུད་འཛིན་པ་གནང་མཁན་ང་ཚོ་མཉམ་དུ་ལ་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཚང་མ་ལ་ཐུན་མོང་གི་ཐོག་ནས་ཨ་ནི་ནད་ཡམས་འདི་ཕར་རིམ་པས་ཕར་ད་ག་སོར་ཕར་ཞི་འགྲོ་ཡ་ཅིག་དེ་ང་ཚོ་ཚང་མས་ཐུན་མོང་གི་ཐོག་ནས་སྨོན་ལམ་བརྒྱབ་ན། ཨ་ནི་ད་ཅིག་ནང་ཆོས་ཀྱི་དད་པ་ཡོད་མཁན། ཨ་ནི་ཅིག་གི་གཟུངས་སྔགས་བགྲང་ཡ་དེ་འདྲ་ལ་ཡ་བོད་ཀྱི་གོམས་གཤིས་ཡོད་བསྡད་པ་དེ་ཚོ་གྲས་ལ་ངས་སྒྲོལ་མའི་གཟུངས་སྔགས་བགྲང་དགོས་རེད་ཟེར་ནས་བཤད་བསྡད་ཀྱི་ཡོད། དེ་ཅིག་གི་ནད་ན་ཚ་མ་ཡོང་ཡ་དེ་འདྲ་ལ་ཏན་ཏན་ཁྱད་པར་ཡོད་རེད། བྱས་ཙང་ཨ་ནི་དེ་རིང་འདི་ཁྱེད་རང་ཚོ་ནང་ལ་ཡ་ཡང་ཅིག་གཟུངས་སྔགས་བགྲང་ཡ་རུ་དེ་འདྲས་དེ་དོ་སྣང་ཡོད་ན། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡག་གི་སྒྲོལ་མའི་གཟུངས་སྔགས་དེ་བགྲང་གི་ཡིན་ན་ཕན་གྱི་རེད། ཨེ་ད་དེ་རིང་འདི་ཁྱེད་རང་ཚོ་དངོས་སུ་ང་ཚོ་དེ་མི་ཉུང་ཤས་ཤིག་ཡོད་རེད། ད་བོད་ཀྱི་གང་ལྟར་ས་སྟེང་འདིའི་སྒང་ལ་ཅིག་ནད་ཡམས་འདི་ཏོག་ཙམ་དངངས་སྐྲག་བྱེད་མཁན་ད་མང་པོ་ཅིག་འདུག་ག། བྱས་ཙང་ཨ་ནི་ཚང་མ་ལོག་ལ་ཡ་ཨ་ནི་ངས་སྨོན་ལམ་རྒྱག་གི་ཡོད། ཨ་ནི་བཤད་མ་ཐག་པ་ནང་བཞིན་གྱི་ཅིག་གི་གཟུངས་སྔགས་དེ་འདྲ་ལ་ཡ་དོ་སྣང་ཡོད་པ་ཡིན་ན་ཨ་ནི་སྒྲོལ་མའི་གཟུངས་སྔགས་བགྲངས་ན་ཡག་པོ་ཡོང་གི་རེད། ཨ་རིའི་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་ཡིག་2020ཐམ་པ་ཞེས་པའི་ཁྲིམས་འཆར་ལ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་གྲོས་ཚོགས་ཀྱི་འཐུས་མི་392ཀྱི་རྒྱབ་སྐྱོར་བྱུང་སྟེ་ཆེས་མང་མོས་ཐོག་ནས་གཏན་འབེབས་གནང་བ་དང་། ཁྲིམས་ཡིག་འདིའི་ཐོག་བཀའ་བསྡུར་བགྲོ་གླེང་སྐབས་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་གིས་བོད་རྒྱ་འབྲེལ་མོལ་བསྐྱར་དུ་མུ་མཐུད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཕྱི་ཟླ་དང་པོའི་ཚེས་28ཉིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་འཐུས་མི་ཚང་འཛོམས་ཐོག་ཨ་རིའི་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་ཡིག་2020ཐམ་པའམ། Tibet Policy Support Act་2020ཞེས་པའི་ཁྲིམས་འཆར་ཨང་4331འདིའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ཀྱི་གནད་དོན་དེ་ཆོས་ལུགས་ཀྱི་གནད་དོན་ཞིག་ཡིན་སྟབས། བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་སྲོལ་རྒྱུན་བཞིན་ལག་བསྟར་བྱ་དགོས་པ་འདི་བཞིན་ཨ་མི་རི་ཀའི་སྲིད་བྱུས་སུ་གཏན་འབེབས་གནང་རྒྱུ་དང་། ཡང་གལ་སྲིད་ཡང་སྲིད་ངོས་འཛིན་ཞུ་བའི་བརྒྱུད་རིམ་གྱི་ཁྲོད་རྒྱ་ནག་གཞུང་དང་ཡང་དཔོན་རིགས་སུ་ཐད་ནས་ཐེ་བྱུས་བྱས་ཚེ། ཨ་མི་རི་ཀའི་གཞུང་གིས་དེའི་ཐོག་དཔལ་འབྱོར་དང་ཚོང་དོན་ཐོངས་མཆན་བི་ཟ་སོགས་བཀག་སྡོམ་གྱི་ཉེས་ཆད་གཅོད་རྒྱུ་ཡིན་པ་བཀོད་ཡོད་པ་རེད། ཡང་ཁྲིམས་འཆར་དེའི་ནང་ད་དུང་བོད་ཀྱི་རྒྱལ་ས་ལྷ་སའི་ནང་ཨ་མི་རི་ཀའི་གཞུང་ཚབ་ཡན་ལག་ལས་ཁུངས་གསར་འཛུགས་མ་ཐུབ་ཀྱི་བར་དུ། ཨ་མི་རི་ཀའི་ནང་རྒྱ་ནག་གི་གཞུང་ཚབ་ཡན་ལག་ལས་ཁུངས་གསར་འཛུགས་བྱ་རྒྱུ་མིན་པ་དང་། ཨ་མི་རི་ཀའི་ཕྱི་སྲིད་ལས་ཁང་གིས་བོད་དོན་འབྲེལ་མཐུད་པའི་ལས་འགན་ནུས་པ་ཆེ་རུ་བཏང་སྟེ། འཛམ་གླིང་ཡུལ་གྲུ་གཞན་དང་འབྲེལ་ལམ་བྱས་པ་བརྒྱུད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གམ་ཁོང་གི་སྐུ་ཚབ་དང་ལྷན་དུ་རྒྱ་ནག་གི་དཔོན་རིགས་དབར་གྲོས་མོལ་སླར་གསོ་ཡོང་ཐབས་བྱ་རྒྱུ། བོད་ཀྱི་ཆོས་དང་རིག་གཞུང་ལ་སྲུང་སྐྱོབ་ཡོང་བར་རྒྱབ་སྐྱོར་མུ་མཐུད་བྱ་རྒྱུ་དང་། བོད་ཀྱི་ཁོར་ཡུག་སྤྱི་དང་ལྷག་པར་དུ་འཛམ་གླིང་ཡུལ་གྲུ་མང་དག་ཞིག་གི་ནང་རྒྱུག་པའི་ཆུ་ཆེན་གཙང་པོ་དེ་དག་གི་གནས་བོད་དུ་ཡོད་སྟབས། བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱ་དགོས་པ་སོགས་གསལ་ཡོད་པ་རེད། ཁྲིམས་གཞི་འདི་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་མང་མོས་གཏན་འབེབས་བྱུང་ཟིན་པས། རིམ་པས་གྲོས་ཚོགས་གོང་མས་གཏན་འབེབས་གནང་དགོས་པ་དང་། དེའི་རྗེས་སྲིད་འཛིན་གྱི་མཚན་རྟགས་འགོད་གནང་གིས་ཁྲིམས་སུ་ལག་བསྟར་གཏན་འབེབས་གནང་རྒྱུ་ཡིན་པ་རེད། འདིའི་ཐད་ཨ་མི་རི་ཀའི་གཞུང་དང་གྲོས་ཚོགས་སུ་བོད་དོན་ཞུ་གཏུག་གི་ལས་འགུལ་གནང་མཁན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འབྲེལ་མཐུད་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་དང་བཀའ་མོལ་ཞུ་གི་ཡིན། བསྟན་ཆོས་ལགས་ཐུགས་རྗེ་ཆེ་དེ་ཕེབས་པ། ད་ ཕྱི་ཟླ་དང་པོའི་ཚེས་པ་28ཉིན་ཀ་ཨ་མི་རི་ཀའི་གྲོས་ཚོགས་འོག་མས་ད་མང་མོས་ཆེན་པོའི་ཐོག་ནས་ད་ལྟ་ང་ཚོ་གོང་ལ་ཞུས་པ་ནང་བཞིན་བོད་དོན་དང་འབྲེལ་བའི་སྲིད་བྱུས་དང་རྒྱབ་སྐྱོར་2020ཟེར་ཡ་འདི་རྒྱབ་སྐྱོར་ཆེན་པོའི་ཐོག་ནས་གཏན་འབེབས་གནང་སོང་། འདི་ད་འདིའི་ག་ཚོད་རེད་ནང་གི་གནད་འགག་ཆེ་ཤོས་གཅིག་འདི་ག་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་ནག་གཞུང་བར་ལ་ཡ་ཨ་ནི་གྲོས་བསྡུར་ག་ཚོད་རེད་གྲོས་མོལ་དགོས་པ། སྐྱབས་མགོན་རིན་པོ་ཆེ་ད་སྐུའི་ཡང་སྲིད་དང་འབྲེལ་བའི་གནད་དོན་ཐོག་ལ་ཡ་སྲིད་བྱུས་ནང་ལ་གཏན་འབེབས་བྱེད་ཀྱི་ཡིན་ཟེར་ཚོ། ད་འདི་ཚོ་སྲིད་བྱུས་ནང་ལ་གཏན་འབེབས་བྱེད་ཟེར་ཚོ་ཚིག་བརྗོད་གསར་པ་གལ་ཆེན་པོ་རེད། ཡིན་དུས་ཙམ་པ་རྣམ་པ་ཚོ་འདིའི་ཞུ་གཏུག་གནང་བའི་སྒང་ལ་ཡ་ཐོག་མར་དགོས་པ་རྒྱུ་མཚན་ག་རེ་གཟིགས་ཡོད་རེད། རེད། དེ་ང་ཚོ་གོམ་པ་ཆེན་པོ་ཅིག་བརྩི་དགོས་རེད། 2002ཀྱི་སྲིད་བྱུས་འདི་གིས་ད་ལྟ་བར་དུ་ཨ་མི་རི་ཀ་གཞུང་གིས་བོད་ཀྱི་གནད་དོན་སྒང་ལ་ལས་ཀ་བྱེད་སྟངས་འདི་སྒྲོམ་གཞི་འདིའི་འོག་ནས་འགྲོ་གི་ཡོད་རེད་བ། 2002ནས་11 12ནས་ད་ང་ཚོ་འགྱུར་བ་མང་པོ་ཕྱིན་བསྡད་ཡོད་རེད་བ། ཆབ་སྲིད་ཀྱི་སྐུ་དབང་མར་དམངས་གཙོ་འོས་བསྡུ་བྱས་པའི་གི་ཨ་ནི་འགན་འཛིན་ལ་མར་གསོལ་རས་གནང་ཡ་ནས་བྱས་ཙང་འགྱུར་བ་མང་པོ་འགྲོ་དུས་ཙམ་པ་འདི་འགྱུར་བ་འགྲོ་ཡ་ཐབས་ཤེས་ཀྱི་བསྐྱར་བཅོས་བྱེད་ཡ་ཅིག་ང་ཚོ་ལོ་མང་པོ་ཅིག་ནས་བྱས་བསྡད་ཡོད་རེད། ད་ལོའི་ལོ་ལ་དམིགས་བསལ་གྱིས་ང་ཚོ་སྤྱི་ཟླ་གཉིས་པའི་ནང་ལོགས་ལ་ལྕམ་ནན་སི་པེ་ལོ་སི་ཚོགས་གཙོ་ད་གྲོས་ཚོགས་འོག་མ་གི་ཚོགས་གཙོ་ཕེབས་དུས་ཙམ་པ་ང་ཚོའི་ལས་ཁུངས་དང་མཉམ་དུ་ལོ་ལྟར་རེ་སྲིད་བྱུས་ཀྱི་ད་ལས་ཀ་ག་རེ་བྱེད་ཀྱི་ཟེར་བྱས་གྲོས་བསྡུར་ཅིག་ཚོགས་ཡ་ཡོད་རེད། དེའི་སྐབས་སུ་དེ་ལ་ཨ་ནི་ལྕམ་པེ་ལོ་སི་གིས་ད་ད་རེས་ང་ཚོ་གོ་སྐབས་ཅིག་ཡོད་རེད། Congressman Jim McGovern ཨ་ནི་Rules Committee རེད་བ། ལས་བྱ་བཟོ་མཁན་འདི་བུ་དེ་བཞུགས་ཡོད་རེད། ང་ཚོ་གོ་སྐབས་ཆེན་པོ་ཅིག་ཡོད་རེད། བོད་དོན་སྒང་དེ་ལ་དོན་དག་གཅིག་སྒྲུབ་ཐུབ་ན་ག་རེ་སྒྲུབ་ཡ་ཡོད་ན་ཡག་པོ་ཡོད་ས་རེད། ཨ་ནི་ད་འདི་བསྐྱར་ཞིབ་དེ་ང་ཚོ་ད་ལྟ་བར་དུ་གནས་བསྡད་ཡོད་རེད། གནད་དོན་མང་པོ་ཚང་མ་འདི་བུ་དེ་ང་ཚོ་བཅུག་ཐུབ་རེད། ཨ་ནི་འདིའི་སྒང་དེ་ཤུགས་ཆེ་ཚང་མ་ལོག་གི་མཉམ་དུ་གི་བྱས་བྱས་ནས་རྒྱབ་ཐུབ་ན་ཨ་ནི་གྲུབ་འབྲས་ཐོན་ཐུབ་ན་ཨ་ནི་དཔེ་ཤུགས་ཆེན་པོ་ཡོང་ས་རེད། ཨ་ནི་ལྕམ་པེ་ལོ་སི་གིས་དབུ་ཁྲིད་བྱས་ནས་ཨ་ནི་Jim McGovern ལ་འགན་འདི་གནང་བྱས་ནས་ཨ་ནི་འདུག་སེ་བྱས། ཨ་ནི་Jim McGovern གིས་གྲོས་ཚོགས་གོང་མ་ལ་Senator Rubio ལ་བཀའ་མོལ་གནང་། ཨ་ནི་འདུག་སེ་མཉམ་དུ་གི་ཐོག་ནས་ཨ་ནི་གྲོས་ཚོགས་ནང་ལོགས་ལ་ང་ཚོ་ཟླ་ཉིན་2019གི་ཞུ་གཏུག་ལས་འགུལ་འདི་མ་ཚུགས་སྔོན་དེ་ཏག་ཏག་བཏོན་གནང་བ་རེད། ད་དུས་ཚོད་སྟབས་བསྟུན་བྱས་ནས། བྱས་ཙང་ཨ་ནི་འདིའི་སྒང་འདི་ནས་ད་འདིའི་བུ་དེ་འདི་ཡིན་དུས་འདིའི་བུ་དེ་ད་ཕྱོགས་ག་ས་ནས་བོད་པའི་གནད་དོན་སྒང་དེ་ག་རེ་བླུག་ཐུབ་ཡ་ཡོད་ནའི་ང་ཚོ་འདི་བུ་དེ་བླུག་ཡོད་རེད། བྱས་ཙང་འདི་བུ་དེ་ཨ་ནི་ཁོ་རང་ཚོས་ཉམས་ཞིབ་གནང་བྱས་ནས་ད་ག་རེ་ག་རེ་བླུག་དགོས་ཡོད་མེད། ཨ་ནི་དང་པོ་འདི་ཨ་ནི་བོད་པའི་གནད་དོན་སྒང་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཡང་སྲིད་སྒང་དེ་ཨ་ནི་རྒྱ་ནག་གཞུང་གི་ལག་པ་འཆང་ཡ་ཡོང་ཡ་འདི་རྩ་བ་ཉིད་ནས་འགྲིག་ཡོད་མ་རེད། འདི་བོད་པ་རང་དང་ནང་པ་ཚོས་ཀྱི་བདག་དབང་ཡོད་པ་ཅིག་གསལ་པོ་བཟོ་དགོས་ཀྱི་རེད། དེ་ལ་ལག་པ་འཆང་ན་ཨ་མི་རི་ཀ་གིས་དེ་ལ་ཉེས་ཆད་ཡོད་པ་ཅིག་ཁྲིམས་འདི་བུ་ལ་བླུགས་འདུག། འདི་བུ་དེ་ལ་རྒྱ་ནག་གཞུང་གིས་དེ་ལ་ཐེ་བྱུས་བྱས་ན་བྱེད་མཁན་གྱི་མི་སྣ་དེ་ཚོ་ལ་ཉེས་ཆད་ར། ཨ་མི་རི་ཀ་ལ་ཡོང་མ་ཆོག་པ་རེད། ཨ་མི་རི་ཀ་ལ་ཡོང་ཡ་ཆོག་མཆན་མ་སྤྲད་ཡ་ལ་སོགས་པ། ཨ་ནི་ཁོ་རང་ཚོ་འདི་གི་ལས་བྱེད་ཚོ་ལ་ཨ་མི་རི་ཀ་ལ་ཨ་ནི་དངུལ་དང་ས་ཆ་དང་དེ་འདྲ་ད་མང་ཆེ་ལ་ཡོད་རེད་བ། དེ་འདྲ་ཡོད་ན་དེ་འདྲ་གཞུང་གི་ཡ་ཉེས་ཆད་བཏང་ཡ་ཉེས་ཆད་བཏང་ཡ་དེ་འདྲའི་བཙུགས་ཡོད་རེད། དེ་བུ་དེ་ཨ་ནི་ད་ལྟ་བཙན་བྱོལ་ལ་བོད་པ་ཚོ་གི་ཨ་ནི་དམངས་གཙོའི་འགྲོ་ལུགས་ལམ་ལུགས་ཅིག་སྒང་དེ་ལ་འོས་བསྡུ་བྱས་བྱས་ནས་ལམ་ཁ་ཅིག་ཡོད། ད་དེ་ཚོ་ཚང་མ་ཚིག་བརྗོད་གསར་པ་རེད་བ། ཚིག་བརྗོད་གསར་པ་འདི་ལ་ནི་འདི་དུས་ཙམ་པ་ཡོད་མ་རེད། 2002ལོ་ལ་ང་ཚོ་ཨ་ནི་སྲིད་སྐྱོང་གི་འོས་བསྡུ་དམངས་གཙོའི་ལམ་ལུགས་ནས་འགྲོ། སྲིད་སྐྱོང་གི་ཨ་ནི་ཆབ་སྲིད་སྐུ་དབང་ཚང་མ་བཞེས་པ་འདི་ཚོ་ཡོད་མ་རེད་བ། འདི་ཚོ་གསར་པ་ཡིན་དུས་འདི་ཚོ་ཨ་ནི་རྒྱབ་སྐྱོར་གྱི་ཨ་ནི་བཀའ་མོལ་ད་ག་ནང་བཞིན་ཨ་ནི་ཁོར་ཡུག་སྒང་ལ་བོད་ཀྱི་ཁོར་ཡུག་སྒང་ལ། ཁོར་ཡུག་དང་ཆུ་ཟེར་རེད། ཨ་ནི་ལྕམ་པེ་ལོ་སི་གིས་རྟག་པར་བཀའ་གནང་གི་རེད། Nobel Prize ར་ཞི་བདེའི་གཟེངས་རྟགས་བཞེས་མཁན་ཁོར་ཡུག་སྒང་ལ་བཀའ་མོལ་གནང་མཁན་དེ་དང་པོ་དེ་རྒྱལ་བ་རིན་པོ་ཆེ་ཡིན། ཨ་ནི་ཁོར་ཡུག་དེ་རྒྱལ་བ་རིན་པོ་ཆེ་གིས་གལ་ཆེན་པོ་བརྩིས་གནང་གི་ཡོད་རེད་འཛམ་བུ་གླིང་ལ། ཨ་ནི་འདི་བོད་ཀྱི་ཁོར་ཡུག་དེ་བོད་གཅིག་པོ་ལ་ཁྱད་པར་མ་རེད། དེ་ཨེ་ཤི་ཡ་ཆ་ཚང་ལོགས་ལ་ཁྱད་པར་ཡོད་སྐྱོར་ཅིག་ཡིན་དུས་ཙམ་པ་འདི་དོ་སྣང་བྱེད་ཡ་དང་དེ་ལ་ཨ་ནི་གསོ་སྐྱོང་ད་ག་ལབ་རེད། ཕ་གིའི་སེབ་གྷར་བྱེད་ཡ་འབྱོར་བ་འདི་ལས་སྲུང་སྐྱོབ་བྱེད་ཡ་ལས་འགན་འདི་ཨ་མི་རི་ཀ་གཞུང་གིས་གལ་ཆེན་པོ་བརྩི་དགོས་ཀྱི་རེད། འདི་འདི་པོ་དེ་ཡོད་རེད། ད་ད་འདི་ཞིང་ཁམས་མའི་གྲོས་ཚོགས་གོང་མའི་ནང་ལ་འགྲོ་དགོས་རེད། གྲོས་ཚོགས་གོང་མའི་ནང་ལ་ཕྱིན་ཏེ་སྲིད་འཛིན་གྱི་དེ་མཚན་རྟགས་བསྐྱོན་མིན་དང་ད་འདི་གས་འདི་སྐོར་འགྲོ་ལུགས་ཅིག་ཡོད་རེད། དེ་ཡིན་པ་ཡིན་ནའི་ད་ང་ཚོ་ཅིག་གི་ཕ་ཐག་མདུན་ལ་ཕར་བཤིག་བྱས་གལ་ཏེ་སྲིད་འཛིན་གྱིས་ད་ཟླ་ཉིན་ཕར་འགྲོ་ཚུར་འོང་གི་བོད་ནང་ཕར་འགྲོ་ཚུར་འོང་གི་སྲིད་ཁ་ཚོར་ཁྲིམས་འཆར་དེར་གཏན་འབེབས་གནང་བ་རེད། གལ་ཏེ་འདི་ཁྲིམས་འཆར་2020པའི་ད་ལྟ་བསྐྱར་བཅོས་ཀྱི་ཁྲིམས་གཞི་འདི་ཁྲིམས་ཡིག་འདི་ཁ་ཚོར་ཁྲིམས་འཆར་འདི་ཁྲིམས་ཡིག་ཆགས་པ་ཡིན་ན། ད་ ད་འདི་གས་ཚང་མ་དཔེར་ན་སྐུའི་ཡང་སྲིད་དང་འབྲེལ་བའི་གནད་དོན་འདི་ཨ་མི་རི་ཀའི་སྲིད་བྱུས་དང་འབྲེལ་བ་ཡོད་པ་ཆགས་ཡོང་དུས་ཙམ་པ། ད་ག་ནང་བཞིན་གྱི་ད་བོད་ཀྱི་ཁོར་ཡུག་འདི་ཨ་མི་རི་ཀའི་སྲིད་བྱུས་དང་འབྲེལ་བ་ཆགས། ད་འདི་གས་དེ་ཚང་མ་ཨ་མི་རི་ཀའི་གཞུང་གི་ལས་དོན་བྱེད་ཕྱོགས་ཐོག་ལ་འགྱུར་བ་ཆེན་པོ་ཅིག་འགྲོ་ཡ་རེད། ཡིན་དུས་ཙམ་པ་གལ་ཏེ་འདི་གས་འདི་མ་ཕྱིན་པ་ཡིན་ནའི། གྲོས་ཚོགས་གོང་མའི་ནང་ལ་ཡང་རྒྱབ་སྐྱོར་མ་བྱུང་བའི་དབང་དུ་བཏང་། སྲིད་འཛིན་གྱིས་འདི་ག་ལ་ཡང་རྒྱབ་སྐྱོར་མ་གནང་བའི་དབང་དུ་བཏང་པ་ཡིན་ནའི། གྲོས་ཚོགས་འོག་མ་གཅིག་པོའི་ནང་ལ་འདིའི་གནད་དོན་འདི་གའི་ཐོག་ལ་གྲོས་ཆོད་བཞག་ཐུབ་པ་འདི་གནད་འགག་ག་རེ་ཡོད་རེད། འདིའི་ཤུགས་རྐྱེན་ག་རེ་ཡོང་གི་རེད། འདི་ཤུགས་རྐྱེན་ཞེ་དྲག་ཡོད་རེད། འདི་གནད་འགག་ཞེ་དྲག་ཡོད་རེད། འདི་བུ་དེ་ནས་ད་གྲོས་ཚོགས་འོག་མ་ནང་ལོགས་ལ་ཨ་ནི་འཐུས་མི་392ཀྱིས་མང་མོས་ཆེན་པོའི་ཐོག་ནས་ཕེབས་རེད་བ། ཨ་ནི་དེ་དགག་བྱ་གནང་མཁན་ཉུང་ཤས་ཤིག་བྱུང་བ་རེད། ཡིན་ནའི་ཉུང་ཤས་དེ་དགག་བྱ་གནང་ཡ་ད་ང་ཚོས་ད་ལྟ་རྩད་གཅོད་བྱེད་པའི་སྐབས་སུ་དེ་ལ་ཨ་ནི་ཡང་བོད་པ་ལ་ཅིག་རྒྱ་ནག་གཞུང་གི་ཕྱོགས་དེ་འདྲ་གི་གལ་རེད་མི་འདུག་ཁོ་རང་ཚོ་དེའི་བུ་དེ་ཡིག་ཆ་ཆུང་ད་ཕྱག་དངུལ་འདི་ཡོད་རེད་བ། ཕན་ཌིང་གི་ཐོག་ནས་བཀའ་འཁྲོལ་གནང་ཡ་འདིའི་བུ་དེ་མ་གཏོགས་རེད་མི་འདུག་ད་ང་ཚོ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ད་གྲོས་ཚོགས་གོང་མའི་སྒང་དེ་ཤུགས་རྒྱབ་དགོས་ཀྱི་ཡོད་རེད། དེ་ལ་ད་ང་ཚོ་ཚང་མ་ལོག་གི་མཉམ་དུ་ད་ཨ་མི་རི་ཀ་ནང་ལོགས་ཡོད་མཁན་བོད་རིགས་ཚོགས་པ་མང་པོ་ཡོད་རེད་བ། ཁོ་རང་ཚོ་སྐུ་ལས་ཞེ་དྲག་བསྐྱོན་རེད། ཁོ་རང་ཚོ་འདི་ག་ཡོད་རེད། དེ་དོན་གཅོད་ཡོད་རེད། སྲིད་སྐྱོང་དེ་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ང་ཚོ་རི་ཅར་གྷེ་འདི་ངས་ནས་ཤུགས་ཞེ་དྲག་བསྐྱོན་ཡོད་རེད། ཁོ་རང་ཡོད་རེད། ཨ་མི་རི་ཀ་མི་མང་གི་ད་རྒྱབ་སྐྱོར། ང་ཚོའི་ལས་ཁུངས་ར་བྱས་ན་ཨ་མི་རི་ཀ་མི་མང་གི་ཨ་ནི་ཤུགས་འཁྱེར་ནས་ཡོང་གི་ཡོད་རེད་བ། རེད་རེད། ད་འདི་ཚང་མ་ང་ཚོ་ཚང་མ་གི་ཧུར་ཐག་འབད་ཐག་གྲོས་ཚོགས་གོང་མའི་ནང་ལོགས་ཤུགས་རྒྱབ་དགོས་རེད། ད་དེ་ལ་ཡང་འགོག་རྐྱེན་མང་པོ་ཡོང་སྲིད་ཀྱི་རེད། ཁ་ཤས་ནི་གྲོས་ཚོགས་གོང་མ་ཕྱག་ལས་མང་པོ་ཡོད་རེད་བ། རེད། ལྷག་པར་དུ་ད་ལྟ་སྲིད་འཛིན་གྱི་འདི་སྒང་དེ་ནས་ཨ་ནི་ག་པར་འགྲོ་གི་ཡོད་མ་འདི་ཨ་ནི་ཕྱག་ལས་མང་པོ་འདི་བུ་དེ་ཨ་ནི་དུས་ཚོད་བཟོས་ནས་རྒྱབ་སྐྱོར་ཡོད་ནའི། ཁོ་འཛོམས་འཛོམས་དུས་ཚོད་ད་ཏག་ཏག་ཅིག་ཚང་མ་ཅིག་མང་པོ་ཞིག་ཡ་ཚུད་དགོས་རེད་བ། ད་ང་ཚོ་ལམ་འགྲོ་ཡོང་ཡ་ད་ང་ཚོ་དཀའ་ལས་རྒྱབ་ཡ་དེ་རྒྱབ་རེད་བ། ད་དེ་ནས་གཞུག་གུ་ཚང་མ་ལམ་འགྲོ་འགྲུབ་ན་ཨ་ནི་སྲིད་འཛིན་རྩ་ལ་སླེབས་དུས་ཆ་མཚན་རྟགས་མ་སྐྱོན་པ་ཁག་པོ་ཅིག་རེད། ཁ་ཅིག་རྒྱབ་སྐྱོར་སྤྱི་མོས་དེ་ག་ཆེན་པོ་ཆོག་ཐོག་ནས་ འདི་ནས་ཡོང་ན། དེ་རྒྱ་ནག་གཞུང་གིས་ཚེས་པ་29ཉིན་ཀ་ད་ཨ་མི་རི་ཀའི་གྲོས་ཆོད་ཁ་ཚོར་གྲོས་ཚོགས་ནང་ལ་གྲོས་ཆོད་འདི་བཞག་པ་འདི་རྒྱ་ནག་ནང་སྲིད་ལ་ཐེ་བྱུས་བྱས་པ་རེད། ཐོབ་ཐང་ཡོད་མ་རེད། སྐྱོན་བརྗོད་ཤུགས་ཆེ་ཤག་ཨ་ནི་ཁ་སང་ཉི་མ་ཁ་ཤས་ཅིག་ནས་དེ་རྒྱ་ནག་གཞུང་ཚབ་ཀྱི་མི་ཚོ་གྲོས་ཚོགས་ནང་ལོགས་ལ་ཡར་མར་ཞུ་རྒྱུ་བསྡད་ཤག་འདི་ཡོང་གི་ཡོད་པ་ཤེས་ཀྱི་ཡོད་རེད་བ། ཡིན་ནའི་ཁོ་ཚོ་ད་ཉན་ཉན་དཀོན་པོ་རེད། དེ་འདུག་པ་བསྟན་ཆོས་ལགས། ད་འདི་ནས་ཕར་ཕྱིན་ད་གཙོ་བོ་གཅིག་དེ་ད་ཁྱེད་རང་གིས་དངུལ་བཀའ་འཁྲོལ་སྐོར་གསུངས་པ་རེད། དངུལ་བཀའ་འཁྲོལ་འདི་ཁྲིམས་འཆར་འདི་གཞི་བཟུང་བྱས་པ་ཡིན་ན་2020བར་དུ་2025བར་དུ་ལོ་ལྔའི་རིང་ག་གཏན་འབེབས་གནང་ཤག་ལོ་ལྔ་གཏན་འབེབས་གནང་ཟེར་དུས་ཙམ་པ་ཡང་འདིའི་ནང་ལ་ཡ་དཔེར་ན་དངུལ་སྤར་ཆ་ཞུ་དགོས་ཡོད་ན། རོགས་དངུལ་སྤར་ཆ་ཞུ་དགོས་ཡིན་ན། འདིའི་ཁྲིམས་འཆར་ད་ག་རང་གི་ཐོག་ད་ཁྱེད་རང་ཚོ་སྔོན་མ་ས་ཡ་17 18 ད་སྔོན་རྩིས་སྒང་དེ་ལ་འགྲོ་སྟངས་མང་པོ་ཡོད་རེད། འདི་མང་པོ་ཡོད་དུས་ཙམ་པ་འདི་ཁོ་རང་ལོགས་ཀ་ཅིག་རེད། ཏག་ཏག་བསྡད་བསྡད་ཀྱི་རེད། ཡིན་ནའི་འདི་སྒང་དེ་འདི་དངུལ་སྤྲད་དགོས་རེད་ཟེར་འདི་བསྡད་བསྡད་ཀྱི་རེད། ད་འདི་སྒང་དེ་ལ་འཕར་མ་དང་གཞན་པ་གཅིག་བཅུག་ཡོད་ན་ཡང་ཁོ་འགྲོ་སྟངས་ལོགས་ཀ་ཐོག་ནས་འགྲོ་གི་རེད་པ། ད་འགྲོ་སྟངས་མང་པོའི་ནང་ལོགས་ལ་ཡོད་པ་ཞིག་ཆགས་དགོས་ཟེར། བསྟན་ཆོས་ལགས། ཨ་ནི་ཡང་ཞིབ་ཕྲ་བཀའ་མོལ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་ག་འདི་ལ། ཨ་རིའི་གྲོས་ཚོགས་འོག་མའི་ནང་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་ཡིག་ལ་ཆེས་མང་མོས་ཀྱི་རྒྱབ་སྐྱོར་ཐོག་ནས་གཏན་འབེབས་བྱུང་བར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་དང་བོད་ཕྱི་ནང་གཉིས་ཀྱི་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་རྣམ་པ་དང་དམིགས་བསལ་ཁྲིམས་འཆར་འདིའི་ཐོག་ཕྱག་ལས་གནང་མཁན་འབྲེལ་ཡོད་མི་སྣ་ཡོངས་ལ་ཐུགས་རྗེ་ཆེ་ཞེས་གསུངས་འདུག་གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་དོན་རྒྱབ་སྐྱོར་དང་འབྲེལ་བའི་གི་ཨ་ནི་ཁྲིམས་འཆར་གཏན་འབེབས་བྱས་པ་དེ་ལ་ཨ་ནི་བོད་མི་སྒྲིག་འཛུགས་རེད། ཨ་ནི་བོད་ནང་བོད་མི་ཡོངས་ཀྱི་ཚབ་བྱས་བྱས་སྙིང་ཐག་པ་ནས་ཐུགས་རྗེ་གནང་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ལན་ཨ་ནི་ཡང་ཚད་མཐོ་པོ་ཞེ་པོ་ཅིག་རྒྱབ་སྐྱོར་རག་ཡོང་དུས་ཁོང་ག་རེ་སྟོན་གྱི་ཡོད་རེད་ཟེར་ན། བོད་འདི་ལ་ཨ་ནི་བོད་དོན་ལ་དེ་སྔ་ཨ་རི་གཞུང་ནས་རྒྱབ་སྐྱོར་ཡོད་པ་ནང་བཞིན། ད་ལྟ་ཡིན་ན་ཡང་ཨ་རི་གྲོས་ཚོགས་ནས་རྒྱབ་སྐྱོར་ཡོད་རེད་ད་ཟེར་བྱས་བྱས་ཨ་ནི་བརྡ་ལན་ཤུགས་ཆེན་པོ་ཞེ་པོ་ཞིག་བཏང་རེད། འདི་རྒྱ་ནག་ལ་ཡིན་པ་ཡིན་ན་ཡང་ཁོང་ཚོས་ད་དུས་རྟག་ཏུ་ཚོད་ལྟ་བྱེད་བསྡད་ཀྱི་ཡོད་རེད། བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་རུ་འགྲོ་གི་འདུག་འགྲོ་གི་མི་འདུག་ཉམས་ཀྱི་འདུག་ཉམས་ཀྱི་མི་འདུག་ཉམས་ན་དགའ་གི་རེད་བ། ཁོ་རང་ཚོ་ད་ཉམས་མི་འདུག་ད་ཧ་ལས་པའི་ཚད་མཐོ་པོ་རེད་ཤག་ད་རེས་གྲོས་ཚོགས་ནང་ཁྲིམས་འཆར་དེ་གཏན་འབེབས་བྱས་པའི་སྐབས་སྐུ་ཞབས་ཇི་མིན་གའུན་མཆོག་གིས། It should be clear that we support a positive and productive U.S.-China relationship. རྒྱ་ནག་དང་ཨ་རི་གཉིས་ཀྱི་དབར་འབྲེལ་བ་བཟང་པོ་ཞིག་ཡོང་བར་ང་ཚོས་ངེས་པར་དུ་རྒྱབ་སྐྱོར་བྱ་དགོས་གལ་ཆེ། འོན་ཀྱང་བོད་ནང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཇེ་ཞན་ཇེ་སྡུག་ཏུ་ཕྱིན་ཡོད་པ་མ་ཟད། རྒྱ་ནག་གཞུང་ཕྱོགས་ནས་བོད་པའི་སྐུ་ཚབ་ལྷན་དུ་གྲོས་མོལ་བྱ་རྒྱུ་ཡི་ཁས་ལེན་བྱས་མེད་པའི་ཐོག་བོད་རིགས་ཚུད་པའི་རྒྱལ་སྤྱིའི་སྐུ་ཚབ་དང་གསར་འགོད་པ་སོགས་བོད་ནང་དུ་འགྲོ་སྐྱོད་བྱེད་པར་བཀག་སྡོམ་བྱེད་བཞིན་ཡོད་པ་སོགས་ཐེར་འདོན་གནང་ཡོད་པ་རེད། ད་རེས་ཁྲིམས་འཆར་དེ་གཏན་འབེབས་བྱས་པའི་སྐབས་ཨ་མི་རི་ཀའི་གྲོས་ གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇི་མིན་ཀའུན་མཆོག་གིས་རྡ་རམ་ས་ལར་ཡོད་པའི་བོད་མིའི་སྒྲིག་འཛུགས་ནི་ཡང་དག་པའི་དམངས་གཙོའི་ལམ་ལུགས་ཤིག་ལ་བསྐྱོན་བཞིན་ཡོད་ཅིང་། སྒྲིག་འཛུགས་དེ་ཉིད་ཀྱིས་ཁྲིམས་ཀྱི་ཐོག་ནས་བོད་མི་རྣམས་ཀྱི་སྐུ་ཚབ་མཚོན་གྱི་ཡོད་པ་མ་ཟད། འཛམ་གླིང་ཁྱོན་ཡོངས་དུ་གནས་པའི་བོད་མི་རྣམས་ཀྱི་མངོན་འདོད་རྟོགས་ཐུབ་མཁན་གྱི་སྒྲིག་འཛུགས་ཤིག་ཡིན་པ་གསུངས་ཡོད་པ་དེ་ནི་ང་ཚོའི་གཟི་བརྗིད་རེད་ཅེས་གསུངས་གནང་སོང་། ཁྲིམས་འཆར་དེ་གཏན་འབེབས་བྱས་པའི་སྐབས་ལ་མ་འོངས་པ་ལ་བགྲོ་གླེང་ཆགས་པའི་སྐབས་ཁྲིམས་འཆར་དེ་གང་ཕྱིན་གཏན་འབེབས་བྱས་ག་རེ་ཕྱིན་རེད་ཟེར་དུས་ཁར་ལྕམ་ནེན་སི་པེ་ལོ་སི་གིས་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་། ཇིམ་མེག་གྷ་ཝན་གྱིས་བོད་མི་སྒྲིག་འཛུགས་ཟེར་མཁན་ག་འདྲས་ཅིག་ཡིན་མེད་མང་གཙོ་ལམ་ལུགས་ཐོག་ནས་ཁྲིམས་དང་ཨ་ནི་མངོན་འདོད་སྐུ་ཚབ་མཚོན་ཐུབ་ངེས་རེད་ད་ཞེས་བྱས་བོད་མི་སྒྲིག་འཛུགས་ལ་ཨ་ནི་ངོས་ལེན་དང་གོང་ས་མཆོག་ནས་ཨ་ནི་གསོལ་རས་གནང་བཞག་པའི་མང་གཙོ་འདི་ལ་རྒྱབ་སྐྱོར་ཚད་མཐོ་པོ་ཡོད་པ་གི་རྣམ་པ་སྟོན་ཐུབ་པ་འདི་ངེད་ཀྱི་ཡང་གཟི་བརྗིད་རེད་བསམ་གྱི་འདུག། གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ནས་ཡིན། བོད་ཀྱི་སྐད་ཡིག་ལས་འགུལ་བ་ད་ལྟ་རྒྱ་ནག་གི་བཙོན་ཁང་ནང་ཡོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཨ་རིའི་ནིའུ་ཡོག་དུས་བབ་གསར་ཁང་ལ་སྐད་ཡིག་དང་འབྲེལ་བའི་བཀའ་མོལ་གནང་བ་དེར་བསྙད་དེ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ནས་ཕྱི་ཟླ་དང་པོའི་ཚེས་27ཉིན་ལོ་4ཧྲིལ་པོ་འཁོར་བ་དང་བསྟུན། ཨ་མི་རི་ཀའི་པེན་ནམ་སྨྱུ་གུ་ཚོགས་པས་སྣེ་ཁྲིད་གནང་སྟེ། རྩོམ་སྒྲིག་པ་དང་ལོ་ཙཱ་བ། ཤེས་ལྡན་མི་སྣ་སོགས་1000ཙམ་གྱིས་ས་རྟགས་བཀོད་དེ། འབོད་སྐུལ་གྱི་ཞུ་ཡིག་ཞིག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་མཚན་འཁོད་ཡོངས་ཁྱབ་ཐོག་འགོད་འབུལ་གནང་སྟེ། བཀྲ་ཤིས་དབང་ཕྱུག་ལགས་འཕྲལ་དུ་གློད་གྲོལ་དགོས་པའི་རེ་འདུན་བཏོན་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་ནི་2015ཕྱི་ཟླ་11པའི་ནང་ཨ་མི་རི་ཀའི་ནིའུ་ཡོག་ཊའིམ་སི་གསར་ལས་ཁང་ལ་བོད་མི་ཚོར་རང་གི་སྐད་ཡིག་དང་རིག་གཞུང་ལོངས་སུ་སྤྱོད་དབང་མེད་པའི་སྐོར་འགྲེལ་བརྗོད་གནང་བར་བརྟེན། 2016ཕྱི་ཟླ་དང་པོའི་ཚེས་27ཉིན་རྒྱ་ནག་གི་གསང་བའི་སྒོ་ནས་འཛིན་བཟུང་བྱས་ཤིང་། དོ་དམ་བཀག་ཉར་བྱས་ནས་ལོ་2ཙམ་སོང་བའི་རྗེས། ཕྱི་ལོ་2018ཕྱི་ཟླ་དང་པོའི་ཚེས་4ཉིན་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་འོག་ལོ་5འི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། འོན་ཀྱང་བཀྲ་ཤིས་དབང་ཕྱུག་ལགས་ཀྱིས་རྒྱལ་ཁབ་ཁ་བྲལ་གཏོང་བའི་ནག་ཉེས་ལ་ངོས་ལེན་གནང་མེད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཨ་མི་རི་ཀ། ཡུ་རོབ་མཐུན་ཚོགས་དང་གཞན་ཡང་འགྲོ་བ་མིའི་ཐོབ་ཐང་དོན་གཉེར་ཅན་མང་པོས་བཀྲ་ཤིས་དབང་ཕྱུག་ལགས་འཕྲལ་དུ་གློད་གྲོལ་དགོས་པའི་དགོས་འདུན་རིམ་པ་བཏོན་ཡོད་པ་རེད། རྒྱ་ནག་ཝུ་ཧན་ནས་ཐོན་པའི་ཏོག་དབྱིབས་ནད་འབུ་ཕོག་པའི་ནད་པ་དང་། གྲོངས་མཁན་གྱི་ཁ་གྲངས་འཕར་བཞིན་པ་དང་། ལྷ་སར་དོགས་པ་ཅན་གྱི་ནད་པ་ཞིག་བྱུང་འདུག། ཕྱི་ཟླ་དང་པོའི་ཚེས་29ཉིན་གྱི་གནས་ཚུལ་ལྟར་ན། ད་བར་རྒྱ་ནག་ཝུ་ཧན་ནས་ཐོན་པའི་ཏོག་དབྱིབས་ནད་འབུ་དབྱིན་སྐད་ནང་ཁོ་རོ་ན་བྷའི་རུ་སི་ཕོག་པའི་ནད་པ་གྲངས་6000ལྷག་དང་། ཡང་དེའི་ཁྲོད་ནད་པ་མི་གྲངས་130ལྷག་གྲོངས་ཟིན་པ་བཀོད་ཡོད་པ་རེད། རྒྱ་ནག་གི་གསར་ལམ་ཁག་གིས་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གིས་བརྗོད་བཞིན་པའི་བོད་རང་སྐྱོང་ལྗོངས་ནང་ཏོག་དབྱིབས་ནད་འབུ་འགོས་པའི་དོགས་ཡོད་ནད་པ་གཅིག་ཐོན་ཡོད་པ་དང་། བོད་རང་སྐྱོང་ལྗོངས་ནང་ཐོག་མར་ཐོན་པའི་དོགས་ཡོད་ནད་པ་དེའི་མིང་ལ་ཀྲང་ཆེ་གེ་མོ་ཟེར་བ་དང་། རྒྱ་ནག་ཧུའུ་པེ་ཞིང་ཆེན་སུའུ་ཀྲོའུ་གྲོང་ཁྱེར་གྱི་མི་ཡིན་འདུག་ཅིང་། ལོ་ན་34ཡིན་པ་རེད། ཁོང་ཝུའུ་ཀྲང་ནས་མེ་འཁོར་བརྒྱུད་ལྷ་སར་ཕྱི་ཚེས་24ཉིན་འབྱོར་འདུག་པ་དང་། ཡང་ཕྱི་ཟླ་དང་པོའི་ཚེས་25མཚན་མོར་ཁོང་བོད་རང་སྐྱོང་ལྗོངས་ཀྱི་དམིགས་བཙུགས་སྨན་བཅོས་ཚན་པའི་སྨན་པར་བསྟེན་གཏུགས་བྱས་ཏེ། སྨན་ཁང་ནས་ཟུར་དུ་བཀག་ཉར་གྱིས་སྨན་བཅོས་བྱས་འདུག་ཅིང་། ཕྱི་ཟླ་དང་པོའི་ཚེས་28ཉིན་རང་སྐྱོང་ལྗོངས་རིམས་ནད་འགོག་བཅོས་ཚོད་འཛིན་ལྟེ་གནས་ཁང་གིས་ཚོད་ལྟ་གནང་ནས་བརྟག་དཔྱད་བྱས་རྗེས། ཏོག་དབྱིབས་ནད་དུག་གསར་པ་འགོས་པའི་དོགས་ཡོད་ནད་པ་ཡིན་པ་གཏན་འཁེལ་བྱས་པ་དང་། ད་ཆ་ནད་པ་དང་འབྲེལ་བ་བྱས་པའི་མི་རྣམས་ལོགས་སུ་བཀག་ཉར་གྱིས་ལྟ་ཞིབ་ནན་པོ་བྱེད་བཞིན་ཡོད་པ་ལྷ་ས་གྲོང་ཁྱེར་གྱི་འཕྲོད་བསྟེན་དང་བདེ་ཐང་ཚན་པས་ཕྱིར་བསྒྲགས་བྱས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ལྷ་སར་གནས་སྡོད་པ་ཞིག་ལ་འདིའི་སྐོར་བཅར་འདྲི་བྱེད་སྐབས། གནས་ཚུལ་དེ་བདེན་པ་ཡིན་པ་བརྗོད་པ་དང་སྦྲགས། བོད་ནང་ཏོག་དབྱིབས་ནད་འབུའི་རིམས་ནད་ཐད་100%ཐམ་པ་ཞིག་བརྟག་དཔྱད་གཏན་འཁེལ་ཐུབ་ཀྱི་མེད་པར་བརྟེན། རྒྱ་ནག་ནང་ནད་འབུའི་མ་དཔེ་བསྐྱར་དུ་ཞིབ་དཔྱོད་ཆེད་བཏང་ཡོད་འདུག། ཡང་རྒྱ་ནག་ཝུ་ཧན་ནས་སླེབས་པའི་བོད་རིགས་སློབ་མ་ཚོ་སོ་སོའི་རང་ཁྱིམ་དུ་རྟོག་ཞིབ་འོག་བསྡད་ཡོད་པའི་སྐོར་བརྗོད་ཡོད་པ་རེད། ད་ལྟའི་ཆར་རྒྱ་ནག་ཝུ་ཧན་ནས་བྱུང་བའི་ཏོག་དབྱིབས་ནད་འབུའི་ནད་ཡམས་དེ་རྒྱ་ནག་གི་ཞིང་ཆེན་དང་གྲོང་ཁྱེར་མང་པོ་ཞིག་དང་། ཉུང་མཐར་ཕྱིའི་རྒྱལ་ཁབ་16ཙམ་གྱི་ནང་ཁྱབ་ཟིན་ཡོད་པ་རེད། རྒྱ་ནག་ཝུ་ཧན་ནས་ཐོན་པའི་ཏོག་དབྱིབས་ནད་དུག་འགོས་ནད་འདི་བཞིན་བོད་ཀྱི་ས་ཁུལ་གང་སར་ཁྱབ་གདལ་འགྲོ་བའི་ཉེན་ཁ་ཆེན་པོ་ཡོད་པར་བརྟེན། ཁུལ་དང་རྫོང་རིམ་པ་བྱས་ནས་ཏོག་དབྱིབས་ནད་འབུ་སྔོན་འགོག་ཆེད་ཕན་ཚུན་འགྲོ་འོང་བཀག་ནས་ལྟ་རྟོག་ནན་པོ་བྱེད་བཞིན་ཡོད་པ་བོད་ནས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱས་འདུག། གཤམ་ལ་འདི་དང་འབྲེལ་བའི་ཨ་མི་རི་ཀའི་མངའ་སྡེ་མེ་རི་ལེནྜ་ནང་ཡོད་པའི་ཇོན་སི་ཧོབ་ཀིན་སྨན་ལས་སྡེ་ཚན་ནང་ཉམས་ཞིབ་ཀྱི་སྨན་པ་ཌོག་ཊར་དཀོན་མཆོག་རྡོ་རྗེ་ལགས་དང་ལྷན་དུ་བཀའ་མོལ་ཞུ་གི་ཡིན། སྨན་པ་དཀོན་མཆོག་རྡོ་རྗེ་ལགས་སྐུ་ཁམས་བཟང་། ལས་རིམ་དེར་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས། བཀྲ་ཤིས་བདེ་ལེགས། ལགས། བཀྲ་ཤིས་བདེ་ལེགས། ད་ད་ལྟ་ཏོག་དབྱིབས་ནད་དུག་རིམས་ནད་ཁོ་རོ་ན་བྷའི་རུ་སི་འདི་ཁྱབ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱ་ནག་ནང་ལ་ཡ་ད་འཕར་ཚད་འདི་ལྡབ་མང་པོ་ཞེ་པོ་ཅིག་མགྱོགས་མྱུར་ཞེ་པོ་ཅིག་འཕར་ཡོང་དུས་ཙམ་པ། འདི་འཛམ་བུ་གླིང་ཁྱོན་ཡོངས་རྒྱ་ནག་ཕྱི་ལོགས་ལ་ཡ་ད་ཁྱབ་ཡག་གི་ཉེན་ཁ་ཆེ་ལོས། ད་ཁྱབ་ཟེར་དུས་ཙམ་པ་རིམས་ནད་རྒྱ་ནག་ནང་ལོགས་ལ་ཡ་ཁྱབ་པ་ནང་བཞིན་ཨ་ནི་ཛ་དྲག་པོ་འདི་འདྲས་ཕྱི་ལོགས་ལ་ཁྱབ་ཡག་ཉེན་ཁ་ཆེ་ལོས་ཡོད་རེད། ད་དང་པོ་ན་ཚ་འདི་འགོ་བཙུགས་པ་དང་ད་ལྟའི་བར་ལ་ཡ་ད་ག་ལ་གང་འཚམ་ཅིག་ཁྱབ་ཡོད་རེད། ད་སྤྱིར་བཏང་ཅིག་ནད་ཡམས་ལབ་ཡ་དེ་ཁྱབ་མ་ཁྱབ་ལབ་ཡ་དེ་ཁོ་གནད་འགག་གཅིག་གཉིས་ཅིག་ལ་ཡ་ཐུག་བསྡད་ཀྱི་ཡོད་རེད། གཅིག་དེ་ཨིན་ཇི་ནང་ལབ་པ་ཡིན་ན་ད་ལྟ་R naught ལབ་ཀྱི་རེད། འདི་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ལབ་ན། གལ་སྲིད་མི་གཅིག་ལ་ཡ་ན་ཚ་དེ་ཡོད་པ་ཡིན་ན་ཁོས་ཀྱི་མི་ག་ཚོད་ལ་ཡ་ན་ཚ་དེ་བཀྲམ་ཐུབ་རེད། འགོས་ཀྱི་རེད་ཅེས་བྱས། ད་ལྟའི་ཆ་ལ་ཡ་གལ་སྲིད་འདི་མི་གཅིག་ལས་ལྷག་ལ་ཡ་འགོས་ཀྱི་ཡོད་ན། ན་ཚ་དེ་ནད་ཡམས་དེ་ཁྱབ་ཡག་གི་ཉེན་ཁ་ཤུགས་ཆེན་པོ་ཡོད་རེད། གལ་སྲིད་མི་གཅིག་ལས་ཉུང་བ་ཅིག་ལ་ཡ་འགོས་ཀྱི་ཡོད་ན། ཁོ་ནད་ཡམས་དེ་མར་ཤི་འགྲོ་ཡག་གི་གནས་སྟངས་ཅིག་རེད། ད་ལྟའི་ཆ་ལ་ཡ། ཀོ་རོ་ན་བྷའི་རས་ཀྱི་གནས་སྟངས་ག་འདྲ་ཆགས་བསྡད་ཡོད་རེད། ཏོག་དབྱིབས་ནད། དེའི་ཆ་ལ་ཡ་ཁོ་མི་གཅིག་ལ་ཡ་འགོས་ནད་འབུ་དེ་ཡོད་པ་ཡིན་ན་ཁོས་ཀྱི་མི་བཞི་ཞིག་ལ་ཡ་གསུམ་བཞི་ཞིག་ལ་ཡ་ཕར་ཚུར་ཁྱབ་ཀྱི་ཡོད་རེད། བྱས་ཙང་དེའི་གསུམ་བཞི་དེ་གི་གཞན་དག་ཅིག་ལ་ཡ་ཁྱབ། གཞན་དག་ཅིག་གི་གཞན་དག་ཅིག་ལ་ཁྱབ་བྱས་ད་ལྟའི་ཆ་ལ་ཡ་ད་མི་ཐོག་བཞི་པ་ལ་ཡིན་ནའི་ནད་འབུ་དེ་ཡོད་པ་ཅིག་ད་གསལ་པོ་ཆགས་ཡོད་རེད། བྱས་ཙང་འདི་ལབ་དུས་ཁོ་ད་ཤུགས་ཆེན་པོ་ཁྱབ་ཡོད་རེད། ད་ལན་ཆ་ལ་ཡ་ད་མི་སྟོང་ཕྲག་ཕལ་ཆེར་དྲུག་བདུན་ཅིག་ཤི་འདུག་བ་ད། ཨ་ནི་ད་ག་ནང་བཞིན་པའི་མི་འདས་གྲོངས་ཚོ་ཡ་ཤུགས་ཆེན་པོ་ཕྱིན་འདུག་བ། ཡིན་དུས་ཙམ་པ་ཨེམ་ཆི་ལགས་ད་ལྟ་དེ་ཏོག་དབྱིབས་ནད་འབུ་འདི་ད་ལྟ་ཁ་སང་རྩིས་བྱས་པ་ཡིན་ན་ད་ཝུ་ཧན་ནས་ཡོང་མཁན་རྒྱ་ནག་ནས་ཡོང་མཁན་མང་ཆེ་ལ་འགོས་ཀྱི་འདུག་དཔེར་ན་ཕྱི་ལོགས་ནས་ཐའེ་ཝན། ཝི་ཡེད་ནམ། ཐའི་ལེན། ལྷོ་ཀོ་རི་ཡ། འདི་དཔེར་ན་བལ་ཡུལ་འདི་གའི་ཚང་མ་ལ་ནད་པ་ངོས་བཟུང་བ་འདི་གས་འདི་རྒྱ་ནག་ནས་ཡོང་པ་ཤ་སྟག་རེད། ད་ཉེ་ཆར་ཐའེ་ཝན་དང་ཨ་ནི་ས་ཆ་གཞན་དག་འདི་འདྲ་ལ་ཡ་ད་ཉི་ཧོང་རེད། འདི་ཚོ་ཆ་བཞག་དུས་ཅིག་གི་རྒྱ་ནག་ནས་མ་ཡིན་པ་ཉི་ཧོང་རང་ལ་བསྡད་བསྡད་མཁན་མི་ལ་ཡ་འགོས་ཤག་ཟེར་དུས་ཙམ་པ་ད་འདི་ག་རེ་ཟེར་དགོས་རེད། ནད་འབུ་འདིའི་ངོ་བོ་མུ་ཊེ་ཊེཌ་བྱས་པའི་རྟགས་ཀྱིས་ད་མི་ནས་མི་ལ་ཡ་འགོས་ཡ་དང་ལྷག་པར་དུ་རྒྱ་ནག་ནས་མིན་པའི་མི་ཞིག་ལ་འགོས་ཡོད་ན་མི་གཞན་དག་ལ་ཡ་ཁྱབ་ཀྱི་ཡོད་པ་འདི་ཚན་རིག་པས་ཤེས་རྟོགས་བྱུང་ཡོད་རེད། ཡིན་དུས་ཙམ་པ་ཛ་དྲག་ལོས་རེད། བྱས་ཙང་ད་འདི་ན་ཚ་དཔེ་ཛ་དྲག་པོ་རེད། ཁོ་ནད་ཡམས་རེད། ད་མི་གཅིག་ནས་རྒྱ་ནག་ཁོ་རང་ནས་མ་ཡིན་པ་ད་ལྟ་ཨ་རི་སོ་རུ་ད་ལྟ་དེ་ཐའེ་ཝན་ད་ལྟ་ཀྱང་གསུང་ཡ་ནས་དེ་ལ་ཡ་ཁོ་ཕ་གི་བསྡད་བསྡད་མཁན་ཚོ་འགོས་དུས་ཙམ་པ་ད་ཕལ་ཆེར་འགོས་ས་གི་གཞི་དང་པོ་དེ་རྒྱ་ནག་ནས་ཡོང་མཁན་མི་གཅིག་ལ་ཡ་ཆགས་ཡོད་རེད། དེ་ནས་མི་གཞན་དག་ཅིག་ལ་ཡ་འདུག་སེ་འགོས་ཡོད་རེད། བྱས་ཙང་དེ་ནས་གཅིག་ནས་གཅིག་ལ་ཡ་འགོས་དུས་ཙམ་པ་འབུ་སྲིན་འདི་ད་ཏོག་ཙམ་ཏོག་ཙམ་འགྱུར་བ་འགྲོ་བྱས་འགོས་ཀྱི་ཡོད་རེད། མཚམས་མཚམས་ཡང་འབུ་སྲིན་ད་ག་རང་འགོས་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ཁོ་ད་མི་སྟོང་ཕྲག་དྲུག་ཅིག་འཛམ་བུ་གླིང་ནང་ལོགས་ལ་ཡོད། ཨ་ནི་འདི་སྒང་ལ་ཡ་ད་དེ་ལས་ཧ་མ་གོ་བ་ཅིག་ད་དུང་མང་པོ་ཡོད་སྲིད་རེད་བ། བྱས་ཙང་དེ་འདྲའི་བྱེད་དུས་ཛ་དྲག་པོ་རེད། ཨ་ནི་ད་མི་100་ལྷག་ཅིག་གྲོངས་ཚར་བ་འདུག་བ། བྱས་ཙང་དེ། ཨེམ་ཆི་ལགས་དཔེར་ན་ད་ལྟ་འདི་བཤད་དུས་ཙམ་པ་ད་ཁ་རས་གོན་དགོས་རེད། ལག་པ་འཁྲུ་དགོས་རེད་འདི་བཤད་དུས་ཡིན་ནའི་ཡང་ད་ཁ་རས་ཀྱི་སྐོར་ལ་བཤད་ཡོང་དུས་ཙམ་པ་ཁ་སང་རང་ད་ལྟ་ནུབ་ཕྱོགས་ཀྱི་ཚན་རིག་པ་དེ་ཚོས་ཁ་རས་གོན་ཡ་དེ་ལ་གཟབ་གཟབ་མ་བྱས་ཡོད་ན་ཁ་རས་རང་གི་ནང་ལ་ཡང་ནད་འབུ་གཞན་དག་དེ་འདྲ་བསགས་བྱས་ཉེན་ཁ་ཡོད་རེད་ཟེར་དུས་ཙམ་པ་ད་ཁ་རས་མགྱོགས་པོ་ཞེ་པོ་ཅིག་གི་བརྗེ་པོ་རྒྱབ་ཡ་ལ་སོགས་པ་དེ་འདྲས་བྱེད་དགོས་ཀྱི་རེད། ད་ཐབས་ལམ་ཡག་ཤོས་ག་རེ་ཡོད་རེད་སྔོན་འགོག་ལ། ད་སྤྱིར་བཏང་ནས་ནད་ཡམས་དང་དེ་འདྲས་ཅིག་ཁྱབ་ཡོང་དུས་ཙམ་པ་ཁྱབ་སའི་གི་བསྟི་གནས་དེ་ལ་ཡ་འགྲོ་རྒྱུ་ཡོད་མ་རེད་ད། ནད་ཡམས་ག་པར་ཡོད་པ་ཡིན་ན་དེ་ལ་ཡ་ད་ཁྱོན་ནས་འགྲོ་རྒྱུ་ཡོད་མ་རེད། ཝུ་ཧན་སོ་རུ་ད་བོད་ནང་ལ་ཡ་བོད་པ་མང་པོ་ཡོད་རེད། ད་ཝུ་ཧན་གི་ཕྱོགས་དང་དུ་བ་ལ་ཡ་འགྲོ་རྒྱུ་ཡོད་མ་རེད། མི་མང་པོ་ཞིག་འཛོམས་ས་དང་དུ་བ་ལ་ཡ་ད་མ་འགྲོ་ན་ཡག་གི་རེད། ཨ་ནི་ད་ག་ནང་བཞིན་པའི་གལ་སྲིད་མི་གཅིག་ལ་ཡ་ན་ཚ་ཡོད་པ་ཧ་གོ་གི་ཡོད་ན། ཨ་ནི་དེ་ལ་ཡ་ད་སོ་སོ་དེ་བྱེད་དུས་ཙམ་པ་སྔོན་འགོག་ཚོ་ཡག་པོ་བྱེད་དགོས་ཀྱི་ཡོད་རེད། ད་ཡིན་པས་ནས་ཁ་རས་གོན་སྟངས་དང་ད་དེ་འདྲའི་སྒང་ལ་ཡ་སྐད་ཆ་བཤད་དུས་ད་སྤྱིར་བཏང་ནས་ཁོ་ད་དེ་ཚོ་ཏོག་ཙམ་ཅིག་དངུལ་གྱི་ལྕོགས་དང་མ་ལྕོགས་དེ་འདྲས་ཡོང་གི་ཡོད་རེད། དངོས་གནས་ཀྱི་ཁ་རས་ད་ཚད་ལྡན་ཡག་ཤོས་དེ་N95ཟེར་མཁན་དེ་རེད། བྱས་ཙང་དེ་N95དེ་མི་ཚང་མས་ཀྱི་དངུལ་སྤྲད་ཐུབ་ཡ་དེ་ཁག་པོ་ཡོད་རེད། དམིགས་བསལ་གྱི་རྒྱ་གར་དང་ད་བོད་ནང་དུ་ཨ་ལ་ཡ་དཔེ་ཁག་པོ་རེད་དེ། དེ་རག་ཡ་དཔེ་ཁག་པོ་ཡིན་དུས་རག་ཡ་མེད་པ་ཅིག་ལ་ཡང་དེ་ད་དེ་གོན་དགོས་རེད་གོན་དགོས་རེད་ཟེར་བྱས་མང་པོ་ཞིག་ལབ་པ་ཡིན་ན་ཡང་དེ་མི་མང་ལ་ཡང་དངངས་སྐྲག་ཆགས་ཡ་གི་ཉེན་ཁ་ཅིག་ཡོད་རེད། བྱས་ཙང་ད་ཡིན་པ་ཡིན་ནའི་ཁོ་དུས་རྒྱུན་གྱི་ཁ་རས་དེ་ཁེ་པོ་ཡོད་རེད། ཁོ་ཡང་སེ་ཡང་སེ་བརྗེ་པོ་རྒྱབ་པ་ཡིན་ན་ཁོས་ཀྱི་ནམ་རྒྱུན་ང་ཚོ་སྨན་ཁང་ནང་ལོགས་ལ་ཡ་གཤག་བཅོས་དང་དེ་འདྲས་བྱེད་དུས་ཙམ་པ་ཨེམ་ཆི་མང་པོ་ཅིག་གིས་ད་ག་རང་གོན་བསྡད་ཀྱི་ཡོད་རེད། དེ་གི་མ་འགྲིག་ཡ་གང་ཡོད་མ་རེད། ད་ལྟ་གཙོ་བོ་དེ་གལ་སྲིད་ད་ཝུ་ཧན་ཡིན་ན་རེད། ད་ཁོ་མི་འཛོམས་ས་ཆ་ད་ཁོ་འཛོམས་ས་ཆེན་པོ་ཆེན་པོ་ལ་ཡ་ན་ཚ་འགོས་ཡ་གི་ཉེན་ཁ་ཆེ་ཡོད་དུས་དེ་ལ་འགྲོ་རྒྱུ་ཡོད་མ་རེད། ཨ་ནི་གཞན་དག་གཅིག་དེ་ལག་པ་ཡང་སེ་བཀྲུ་དགོས་ཀྱི་ཡོད་རེད། དམིགས་བསལ་གྱི་ཁ་དང་མིག་དང་སྣ་ཁུག་དེ་འདྲས་ལ་ཡ་ཁོ་ལག་པ་འཆང་བྱས་འབུ་དེ་འགོས་ཀྱི་ཡོད་སྲིད་དུས་ཁོ་ལག་པ་ཡིན་གཅིག་མིན་གཅིག་ཡག་པོ་བྱས་བྱས་བཀྲུས། ལག་པ་བཀྲུ་དུས་ཙམ་པ་རྒྱབ་དང་མདུན་གཉིས་ཀ་ཡག་པོ་བྱས་བྱས་བཀྲུ་དགོས་ཀྱི་ཡོད་རེད། ཨ་ནི་གསུམ་པ་དེ། ད་ཁོ་ཁ་རས་གོན་ཡ་དེ་ཆགས་བསྡད་ཡོད་རེད། ག་ཅི་ལབ་ན་ནད་འབུ་དེ་རླུང་བརྒྱུད་ནས་ད་འགོས་ཀྱི་ཡོད་པ་ཅིག་ང་ཚང་མས་ཧ་གོ་བསྡད་པ་རེད། བྱས་ཙང་དེ་འདྲའི་བརྒྱུད་འདི་ལབ་དུས་ཁོ་ཁ་རས་དེ་གོན་པ་ཡིན་ན་ཁོ་འགོག་གི་རེད། བྱས་ཙང་དེའི་གི་དེ་ཚོ་གལ་ཆེན་པོ་ཆགས་བསྡད་ཡོད། ལགས་ལགས་སོ། དུས་ཚོད་ཐུང་ཐུང་ཅིག་ནང་ལ་ཡ་ད་ལྟ་ཏོག་དབྱིབས་ནད་འབུའི་ད་དེ་ཅིག་འགོས་རིམ་རེད་དང་ཅིག་འདི་འདྲའི་ཐོག་ལ་ཡ་བཀའ་མོལ་གནང་བ་ཐུགས་རྗེ་ཆེ། སྨན་པ་དཀོན་མཆོག་རྡོ་རྗེ་ལགས། ཐུགས་རྗེ་ཆེ། རྒྱ་ནག་ཝུ་ཧན་ནས་ཏོག་དབྱིབས་ནད་དུག་གི་གློ་ཚད་འགོས་ནད་ཀྱི་ནད་ཡམས་ཐོན་པ་འདིའི་སྔོན་འགོག་གི་ཆེད་རྡ་ས་བོད་ཀྱི་སྨན་རྩིས་ཁང་གིས་རིམས་སྲུང་རིལ་བུ་མཁོ་འདོན་གནང་ཡོད་པ་ལྟར། རིལ་བུ་དེ་འགྲོ་རྒྱུག་ཆེན་པོ་ཡོད་པ་བརྗོད་འདུག་གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་སྨན་རྩིས་ཁང་ནས་རིམས་ནད་སྔོན་འགོག་ཆེད་དུ་བཟོས་པའི་རིམས་སྲུང་རིལ་བུ་དེ་རྒྱ་གར་ལྷོ་ཕྱོགས་གཙོ་བོར་གྱུར་བའི་བོད་མིའི་འདུས་སྡོད་ས་གནས་ཁག་གི་སྨན་རྩིས་ཁང་གི་ནང་རྫོགས་ཟིན་ཡོད་འདུག། གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། བཙན་བྱོལ་ནང་བོད་མི་ཚོས་རིམས་སྲུང་རིལ་བུ་དེ་བོད་ནང་རང་གི་ཕ་མ་སྤུན་མཆེད་སོགས་ལའང་གཏོང་གི་ཡོད་ཚུལ་འདུག། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྨན་རྩིས་ཁང་གི་སྨན་སྦྱོར་འགན་འཛིན་སྨན་པ་འཇམ་དབྱངས་བཀྲ་ཤིས་ལགས་ཀྱིས་འགྲེལ་བརྗོད་གནང་བར་གཞིགས་ན། སྨན་རྩིས་ཁང་ནས་རིམས་ནད་སྔོན་འགོག་ཆེད་དུ་རིམས་སྲུང་རིལ་བུ་དང་། གཞན་ཡང་ནད་འགོག་བདུད་རྩིའི་ཐིགས་པ་སོགས་བཙན་བྱོལ་ནང་འགྲོ་རྒྱུག་ཆེན་པོ་བྱུང་ཡོད་འདུག། དོན་དག་ལ་ཉེ་ལམ་འདི་རྒྱ་ནག་གི་ཨ་ནི་ན་ཚ་འདི་ད་དེང་སང་འདི་འཁྲུག་ཆ་དོད་པོ་འདི་བྱེད་དུས་ང་ཚོ་གི་ད་ལྟ་འདི་སྔོན་འགོག་ཆེད་དུ་ད་རིམས་སྲུང་རིལ་བུ་ནས་ད་ནད་འགོག་བདུད་རྩི་ཐིགས་པ་ལ་ཡ་ད་ང་ཚོ་མང་ཆེ་ད་ལྟ་རིམས་ལ་ཡ་འདི་འགོས་ཡ་ན་ཚ་འདི་མང་ཆེ་འདི་ཁ་རླངས་དང་ཨ་ནི་རླུང་ལ་སོགས་པ་ད་འདི་འདྲས་ཀྱི་ཐོག་ཚུར་འགོས་ཡོང་དུས་འདི་ཨ་ནི་ང་ཚོ་ད་ལྟ་འདི་གི་ནད་འབུ་ལ་སོགས་པ་འདི་འདྲས་སྔོན་འགོག་བྱས་དང་འདི་བྱེད་དུས་ཨ་ནི་ཁོ་ལ་ང་ཚོ་རིམས་སྲུང་དང་པོ་གྲི་དང་འདི་འདྲའི་ཐོག་ནས་མ་འགོས་ཆེད་དུ་ང་ཚོ་སྨན་སྐེ་ལ་བཏགས་ཡ་དང་ཨ་ནི་སྣ་དང་འདི་ཚོ་བྱུག་ཡ་གཅིག་འདུག་ཁག་གཉིས་ཡོད་རེད། སྤྱིར་བཏང་བོད་ཀྱི་གསོ་བ་རིག་པའི་ཐོག་ནས་དུག་སྲུང་ཡ་ཆེད་དུ་སྨན་རིན་ཆེན་མང་སྦྱོར་དང་རིན་ཆེན་གྲང་སྦྱོར། སྤང་རྩི་12། སྟ་སི་དམར་པོ། འཕྲུལ་ཐང་སོགས་ཡོད་པ་དང་། གཞན་ཡང་བོད་ལུགས་ལྟར་སྐེ་ལ་བཏགས་ཆེད་སྔགས་རྫས་བླུགས་པའི་སྲུང་མ་ཡང་ཡོད་པ་དང་། ཐུམ་ནག་པོ་ཅན་གྱི་རིམས་སྲུང་རིལ་བུ་འདི་སྐེ་ལ་བཏགས་ནས་སྐབས་རེ་དྲི་མ་སྣོམ་པ་མ་གཏོགས་ཁ་ལ་ཟ་མི་རུང་བ་དང་། ནད་འགོག་བདུད་རྩིའི་ཐིགས་པ་དེ་ཡང་སྣ་འོག་ལ་བྱུགས་ནས་དྲི་མ་སྣོམ་པ་ཡིན་ན་ཕན་ཐོགས་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་ལྟ་འདི་རིམས་སྲུང་རིལ་བུ་དེ་འདི་རེད། ཀྲུང་ཧྭ་ནང་བཞིན་བཏགས་ཡ་རེད། གང་ཟེར་འདི་གི་འདི་ནང་ལོགས་ལ་ང་ཚོ་འདི་ཞེ་པོ་བརྗོད་རེད། གང་ཟེར་སྲིན་རིགས་བསད་གི་འདི་དུག་ཤེད་དེ་འདུག་ཁོས་གི་གྲི་དེ་གི་ཨ་ནི་ང་ཚོ་སྲིན་དང་འདི་གས་ལ་ཁོག་པ་ནང་ལ་ཁྱབ་མ་ཚུགས་དང་སྔོན་འགོག་བྱེད་ཚུགས་ཡ་རེད། ཡང་ང་ཚོ་ཟ་ཡ་རིགས་དེ་ཡང་ཁོ་རང་ཟ་ཡ་ལོགས་ཀ་ཡོད་རེད། ད་ལྟའི་འདི་ཡིན་གཅིག་མིན་གཅིག་ང་ཚོ་དྲི་མ་སྣོམ་ཡ་རེད། མ་ཡང་ཁ་ཤས་ཀྱི་འདི་འདྲའི་སྔོན་མ་ཟ་མཁན་འདི་འདྲ་བྱུང་ཨ་ནི་འདི་ཞིག་ལ་སྨན་སྲིན་ཐེབས་ཨ་ནི་འདི་དཀའ་ངལ་ཡོང་གི་རེད། འདི་ཡིན་གཅིག་མིན་གཅིག་འདི་སྐེ་ལ་བཏགས་ཨ་ནི་ཞོགས་ཀས་སྔ་པོ་ནས་སོ་སོ་གི་དྲི་མ་གཅིག་སྣོམ་ཨ་ནི་འདི་ནས་མི་ཚོགས་དཀྱིལ་ལ་འགྲོ་དུས་ནས་ཡང་སེ་ཡང་སེ་དྲི་མ་སྣོམ་ཡ་འདི་བྱེད་དགོས་རེད། ན་ན་རིམས་སྲུང་རིལ་བུ་དེ་ཨ་ནི་འདི་ནས་ནད་འགོག་བདུད་རྩི་ཐིགས་པ་ལབ་ན་འདི་རེད། ཨ་ནི་འདི་ང་ཚོ་འདི་བྱེད་དགོས་རེད། སྤྱིར་བཏང་སྣ་དང་འདི་གཡས་གཡོན་ལ་འདི་ཨ་འདི་བྱུག་བྱས་པ་ན་འདི་གི་ཡང་གཅིག་གི་རླངས་དང་འདི་ཚོ་ཨ་ནི་བརྒྱུད་ནས་ཡང་སྲིན་ལ་སོགས་པ་འདི་འདྲ་ཁ་ནད་ཡམས་མ་འགོས་པ་དང་འདི་འདྲ་བྱས་ནས་འདུག་ཁག་གཉིས་ཡོད་རེད། རིམས་སྲུང་རིལ་བུ་དང་ནད་འགོག་བདུད་རྩི་ཐིགས་པའི་ནང་སྨན་རྒྱུ་རྩ་ཆེ་ཁག་ཅིག་བེད་སྤྱོད་གནང་གི་ཡོད་པའི་སྐོར་ལ། ད་ལྟ་འདི་ནང་ལོགས་ལ་སྤྱིར་བཏང་བྱས་ན་སྨན་རྒྱུ་སྣ་ཁ་བདུན་བརྒྱད་ཅིག་ཡོད་རེད། ཡིན་ནའི་ད་ང་ཚོ་དཔེ་ཆ་བཞག་ན་ངས་དཔེ་མཚོན་ཙམ་ཞུས་ན་འདི་ནང་ལོགས་ལ་ང་ཚོ་ཤོ་སྟར་ནག་པོ་ལབ་ཡ་ཅིག་ཡོད་རེད། འདི་འདྲ་བ་ཡིན་པ་ན་ཤོ་སྟར་མ་ཞུ་དྲོད་ཀྱི་གག་པ་དང་ལྷོག་པ་དང་ལབ་ན་ང་ཚོ་འདིའི་རིགས་འདི་ད་ལྟ་གཉན་དང་འདྲ་བ་འདི་འདྲའི་རིགས་སེལ་ཡ་འདྲ་བ། གུ་གུལ་འདྲ་བ་ཡིན་ན་ས་བདག་ས་གདོན་གུ་གུལ་ས་བདག་ཀླུ་གཉན་སོགས་པ་འདི་འདྲའི་བརྒྱུད་ནས་ཡོང་བའི་གི་ན་ཚ་ལ་བཀག་ཡ་སོགས་པ་འདི་འདྲའི་གི་གང་ཅི་སྨན་རེ་རེ་ལ་ཡང་ཕན་ཡོན་མ་འདྲ་རེ་རེ་རེ་བྱས་འདི་འདྲའི་ཐོག་ནས་ནི་ཅིག་གི་གཟུགས་པོ་སྲུང་སྐྱོབ་བྱེད་ཡ་དང་ཨ་ནི་འདི་ནད་འབུ་སྔོན་འགོག་བྱེད་ཡ་སོགས་པ་འདི་འདྲའི་རིགས་ཡོང་གི་རེད། རིམས་ནད་ཁྱབ་པའི་སྐབས་སུ་མི་ཚོགས་མང་པོའི་ནང་འགྲོ་སྐབས་ཁ་བཀག་ནས་འགྲོ་ཡ་དང་། ལག་པ་གཙང་མ་འཁྲུད་དགོས་པ། ཁ་ལག་དུས་ཐོག་ཟ་དགོས་པ། སེམས་དངངས་འཚབ་མ་བྱས་པ་སོགས་ཀྱང་སྔོན་འགོག་གི་ཐབས་ལམ་གལ་ཆེན་པོ་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག། སྨན་སྦྱོར་འགན་འཛིན་མཆོག་གིས་ད་ལྟའི་ཛ་དྲག་གི་གནས་སྐབས་འདིར་ཉིན་ཤས་ནང་རིལ་བུ་འབུམ་ཕྲག་འགའ་ཤས་བཟོས་ཏེ་མང་ཚོགས་ནང་གང་མང་བགོ་འགྲེམས་ཐུབ་པའི་འབད་བརྩོན་བྱེད་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་གཏོང་དགོས་ཀྱི་རེད་ཅེས་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྐུ་ཚབ་ཆེན་མོ་སམ་བྷ་རའུན་བེག་གིས་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྐུ་ཚབ་ཆེན་མོ་སྐུ་ཞབས་སམ་བྷ་རའུན་བེག་མཆོག་གིས་ཕྱི་ཟླ་དང་པོའི་ཚེས་25ཉིན་རྒྱ་གར་གྱི་གཟའ་འཁོར་དང་པོ་ཞེས་པའི་དུས་དེབ་ཐོག་རྩོམ་ཡིག་ཞིག་སྤེལ་བ་དེའི་ནང་། འཛམ་གླིང་ནང་ཆོས་ལ་དད་གུས་དང་ཡིད་ཆེས་ཞུ་མཁན་སྤྱི་ཚོགས་ཁག་དང་གཅིག་མཚུངས་བོད་མི་རྣམས་ལ་ཡང་རང་དབང་གི་སྒོ་ནས་ཆོས་ཉམས་ལེན་བྱས་ཆོག་པ་དང་། གཞུང་འཛིན་གྱི་ངོས་ནས་ཐེ་བྱུས་གང་ཡང་མེད་པར་རང་ཉིད་ཀྱི་དབུ་ཁྲིད་གདམ་རྒྱུའི་རང་དབང་སྤྲད་དགོས་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཕེབས་ཕྱོགས་ཀྱིས་གཙོས་པའི་ཆོས་ཕྱོགས་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་ཞུ་རྒྱུའི་ཐོབ་ཐང་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཉིད་དང་བོད་བརྒྱུད་ནང་བསྟན་གྱི་དབུ་ཁྲིད་རྣམ་པ་དང་། དེ་བཞིན་བོད་མི་མང་ཁོ་ན་ལ་ཡོད་པ་ལས། སྲིད་གཞུང་སོགས་གཞན་སུ་ལ་ཡང་ཐོབ་ཐང་དེ་མེད་པ་བསྐྱར་ནན་གྱིས་གསུངས་ཡོད་པ་རེད། ཁོང་གིས་ཕྱག་བྲིས་གནང་བའི་རྩོམ་ཡིག་དེའི་ནང་ད་དུང་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་གཏོང་དགོས་པ་དང་། ཆོས་དད་རང་དབང་ནི་འཛམ་གླིང་སྤྱི་ཡོངས་ཀྱི་ཐོབ་ཐང་ཞིག་ཡིན་པར་བརྟེན། གང་ཟག་རང་ཉིད་ཆོས་ལ་དད་གུས་བྱེད་མིན་དང་། ཆོས་ལུགས་གཞན་ལ་འགྱུར་མིན། དེ་བཞིན་ཆོས་གང་འདྲ་ཞིག་ཉམས་སུ་ལེན་མིན་གྱི་གནད་དོན་བཅས་ནི་མི་སྒེར་གྱི་ཐོབ་ཐང་ཞིག་ཡིན་པར་འགྲེལ་བརྗོད་གནང་བ་དང་འབྲེལ། རྒྱལ་ཁབ་གང་ཞིག་གིས་རང་གི་མི་མང་གི་ཆོས་དད་རང་དབང་ལ་སྲུང་སྐྱོབ་བྱ་རྒྱུ་དེ་སྲིད་གཞུང་ཁག་གི་འགན་འཁྲི་གལ་ཆེན་ཞིག་ཡིན་པ་བྲིས་གནང་ཡོད་པ་རེད། ད་དུང་སྐུ་ཞབས་སམ་བྷ་རའུན་བེག་མཆོག་གིས་ཨ་མི་རི་ཀའི་གཞུང་གིས་རྒྱ་ནག་གི་འགོ་ཁྲིད་མཇལ་འཕྲད་ཀྱི་གོ་སྐབས་ནམ་བྱུང་ལ་བོད་ཀྱི་གནས་སྟངས་གླེང་སློང་བྱེད་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་པ་དང་སྦྲགས། དུས་མཚུངས་རྒྱ་ནག་གཞུང་ནས་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པར་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གམ་ཡང་ན་ཁོང་གི་སྐུ་ཚབ་དང་ལྷན་དུ་དོན་ཕན་ལྡན་པའི་གྲོས་མོལ་སླར་གསོ་ཡོང་ཐབས་སུ་ཨ་མི་རི་ཀའི་གཞུང་གིས་ཕྱོགས་གང་ས་ནས་འབད་བརྩོན་བྱེད་མུས་ཡིན་པ་གསུངས་ཤིང་། ཡང་རྒྱ་ནག་གིས་བོད་དུ་འཛིན་པའི་སྲིད་བྱུས་ལ་འགྱུར་བ་གཏོང་དགོས་པ་དང་། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་བོད་མིའི་ངོ་བོ་བཅས་ལ་གུས་བརྩི་ཞུས་ནས། བོད་མི་རྣམས་ལ་འཁོན་འཛིན་སློག་པའི་འཇིགས་སྣང་མེད་པའི་ཐོག་ནས་རང་རང་གི་བདེ་སྡུག་སྟོན་ཆོག་པ་ཞིག་བཟོ་དགོས་པའི་འབོད་སྐུལ་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2019་ལོ་གི་ཟླ་བ་12་པ་གི་ཚེས་པ་17་གི་ཉི་མ་གོང་ས་མཆོག་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་བློ་གསར་གླིང་གི་དབུ་མ་བཞི་བརྒྱ་པ་གི་བགྲོ་གླེང་གི་ཚོགས་མགོན་དུ་ཆིབས་བསྒྱུར་གྱིས། དགེ་འདུན་པ་ཚོ་གི་མང་ཐོས་སྒྲུབ་ལ་གཞོལ་བ་ཟིག་དགོས་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་གནང་ཡོད་གི། ཐོས་དོན་སྒྲུབ་ལ་གཞོལ་དགོས་རེད། ཁྱེད་རང་ཚོ་དཔེ་ཆ་བལྟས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 ་པའི་དོན་དག་འདི་ད། འདི་བཤད་མ་ཐག་པ་ནང་བཞིན་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་དེ་ནང་བཞིན་བྱས་ནས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ། སྔ་མོ་བཀྲ་ཤིས་འཁྱིལ་ལ་ཡ། ཨ་ཁུ་ཤེས་རབ་རྒྱ་མཚོས་གསུངས་གནང་འདུག་ག། ཨ་ནི། བཀྲ་ཤིས་འཁྱིལ་གྱི་དགེ་བཤེས་སྦྱོར་ལམ་པ་རེད་ཟེར་འདི་འདྲས་ཀྱི་ཡོངས་གྲགས་ཕར་བཤད་ཡག་དེ་འདྲས་ཡོད་ས་རེད། ང་ཚོ་དེ་འབྲས་སྤུངས་ད་དེའི་ནང་ཚན་ནས་ད་རེས་སྐབས་སུ་འབྲས་སྤུངས་བློ་གསལ་གླིང་རེད། ཁྱེད་རང་ཚོའི་ནང་ལ་ཡ་ཅིག་ཨོ་ད་དེ་སྦྱོར་ལམ་ཐོབ་ཡོད་རེད་ཟེར་འདྲས་ཀྱི་མཚན་གཞི་ངོས་བཟུང་ཡག་ཅིག་ད་མེད་ན་ཡང་ག་ལེ་ག་ལེ་ལ་དེ་འདྲས་ཡོང་ཐུབ་པ་ཅིག་ཤེས་སོང་ཨ། ད་དེ་བྱས་ན་སློབ་གཉེར་རྒྱབ་པའི་དགོས་དོན་དེ་ཐོག་མར་ཐོས་བྱུང་གི་སྒྲོ་འདོགས་བཅད་ནས་ཐོས་བྱུང་གི་ཤེས་རབ་སྐྱེས། ད་ཐོས་པའི་དོན་དེ་ལ་ཡང་ནས་ཡང་དུ་བསམ་བློ་བཏང་། ཡང་ནས་ཡང་དུ་བསམ་བློ་བཏང་ནས་ཨེ་ནི་ཞེས་གསུངས་པའི་ཕྱིར་ཟེར་ཏེ་ལུང་ཙམ་ལ་ཡང་སྐྱབས་གནས་བཅོལ་མི་དགོས་པར་སོ་སོ་རང་གིས་བསམ་བློ་བཏང་ནས་དཔེ་100%ཐག་ཆོད་པ་ཞིག་བློ་ལ་ཡང་བཞག་ཐུབ་ཡག་ཅིག་འོ་ད་དེ་བསམ་བྱུང་གི་ངེས་པ་རྙེད་པ་ཟེར་དེ་རེད། ད་བསམ་བྱུང་གི་དོན་ལ་ཡ། ད་བསམ་བྱུང་གི་ཤེས་རབ་ཀྱི་དཔེ་ངེས་པ་ཐོབ་བསྡད་མཁན་གྱི་ད་དོན་དག་དེ་ལ་ཨེ་ནི། ཞོགས་ཀས་གཉིད་སད་པ་ད་ག་ཡང་གཙོ་བོ་བྱང་ཆུབ་ཀྱི་སེམས་སྒོམ་ཡ། ཨེ་ནི་ད་ག་ནང་བཞིན་གྱི་བྱང་ཆུབ་སེམས་སྒོམ་མཁན་གྱི་བདག་ཟེར་དེ་ག་བ་འདུག་ག་བསམ་བློ་ཞིག་བཏང་ཡོང་དུས་ཨེ་ནི། ཁོ་གཅིག་མཛུབ་བཙུགས་ཁྱོན་ནས་མེད་པའི་ཆགས་ཡོང་གི་འདུག་ག་བསམ་བ་འདུག་བྱས་ནས། ཉིན་རེ་བཞིན་དུ་ང་ཚོ་དེ་ཞེས་ལྷ་ཡི་རྣལ་འབྱོར་དེ་འདྲ་སྟོན་གྱི་ཡོད་རེད། དེ་ཡིན་ནའི་རྩ་བའི་མ་རྩ་རུ་དེ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། སོ་ད་ང་འདི་ད་ཕལ་ཆེར་ལོ་50་60་ནང་རིང་ལ་ཡ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ལ་ཨུ་ཚུགས་ཞེ་པོ་བརྒྱབ་ཡིན། ས་འདུག་བྱས་ཡོང་དུས་ཁོ་ཏན་ཏན་ག་ལེ་ག་ལེ་ཨེ་ནི་བློ་ལ་ཡང་འགྱུར་བ་ཐེབས་ཡ་ཡོད་བསྡད་པ་ཅིག་ཏན་ཏན་ཡོང་ཡ་འདུག་ག་ས་དེ་འདྲ་ཡིན་དུས་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། དེ་ནས་ཨེ་ནི་ག་ལེ་ག་ལེ་སྒོམ་བྱུང་གི་བྱས་ཨེ་ནི་སྦྱོར་ལམ་ཐོབ་ཐུབ་ཡ་ཅིག་འདུག་བྱས་འགྲོ་ཐུབ་ཡ་ཅིག་དེ་ནས་སྟོང་ཉིད་མངོན་སུམ་དུ་རྟོགས་ནས་ས་དང་པོའི་ཡེ་ཤེས་ཐོབ། ཨེ་ནི་ས་གཉིས་པ་གསུམ་པ་ནས་ཡར་འདུག་སེ་འགྲོ་ཡ་ཡོད་བསྡད་པ་ཅིག་རེད་བ། ད་ང་ཚོ་དཔེ་ཆ་ལྟ་ཡ་དེ་ཡིན་དུས་འདིའི་ལམ་ཁ་འདི་གང་འདྲ་འགྲོ་ཡ་འགྲོ་ཡ་དོན་དག་རེད་མ་གཏོགས་དགེ་བཤེས་ཀྱི་མིང་བཞག་ཅིག་གོ་མ་རེད། རེད་བ། དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་དེ་དེ་ད་གང་ལྟར་ཐོས་བསམ་སྒོམ་པ་ཡ་མ་བྲལ་བ་བྱས་ནས། ཨེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨེ་ནི་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས་དང་། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར་ཟེར་ནས་རྗེ་རིན་པོ་ཆེ་ཁོ་རང་འདི་གསུངས་པ་རེད། ད་ང་ཚོ་དེའི་རྗེས་འཇུག་རེད། ང་རང་ཚོ་ད་ག་ནང་བཞིན་ཅིག་བྱེད་ཐུབ་ཡ་ཅིག་འདི་བསམ་བློ་བཏང་དགོས་རེད། རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།